ཚོགས་ཀྱིས་ང་ལ་ཡང་སྲིད་སྐྱོང་འགན་བསྐུར་བ་ཡིན་ན། ཨ་ནི་བོད་མིའི་འདུས་སྡོད་ས་གནས་ཁག་དེ་ག་དེ་ཚགས་ཚུད་དང་ཡར་རྒྱས་ག་འདྲས་གཏང་གི་རེད་ཟེར་ཡ་དེའི་སྐོར་ལ་ཡང་། ཀ་པ། བཙན་བྱོལ་བོད་མིའི་མི་འབོར་གྲུབ་སྟངས་ཀྱི་ཆ་ནས་བལྟས་ན། མི་འགྱངས་པར་རྒྱ་བལ་འབྲུག་གསུམ་གྱི་བོད་མིའི་མི་འབོར་ལས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་མང་བ་ཆགས་རྒྱུ་ཡིན་པ་གདོན་མི་ཟ་བས། འཛིན་སྐྱོང་གི་ངོས་ནས་གཞིས་ཆགས་ཁག་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྤོས་ཟིན་པའི་བོད་མི་རྣམས་ཀྱི་སྤྱི་ཚོགས་བདེ་དོན་ལ་སྤྱི་སྙོམས་ཀྱི་སྒོ་ནས་ཆ་སྒྲིག་དང་ལྟ་སྐྱོང་བྱས་ཏེ། བོད་མིའི་འདུས་སྡོད་ས་གནས་ཁག་དང་སྒྲིག་འཛུགས་ཀྱི་འབྲེལ་བ་དམ་ཟབ་གཏོང་རྒྱུ་དང་། གནས་ཡུལ་རྒྱང་ཁད་རིང་ཡང་སེམས་ཐག་ཉེ་བའི་སྤྱི་ཚོགས་ཤིག་བསྐྲུན་ཐབས་འབད་བརྩོན་བྱེད་ཀྱི་ཡིན། ཁ་པ། གོམ་པ་བདུན་པའི་སྤྱི་ཚོགས་ཤིག་བསྐྲུན་པ་ལ། ད་ཡོད་སྒྲིག་འཛུགས་ཁག་འཐུས་སྒོ་ཇེ་ཚང་དུ་གཏོང་དགོས་པ་དང་། དེ་བཞིན་སྤྱི་ཚོགས་ཀྱི་གཞི་རིམ་དགོས་མཁོ་སྟེ། ཆོས་ལུགས་དང་རིག་གཞུང་། ཤེས་ཡོན། དཔལ་འབྱོར། འཕྲོད་བསྟེན་བཅས་འཐུས་ཚང་བཟོས་པ་བརྒྱུད། སྤྱི་ཚོགས་བདེ་དོན་ལ་ལྟ་སྐྱོང་ཚད་ལྡན་ཡོང་ཐབས་འབད་བརྩོན་བྱས་ཏེ། གཞོན་སྐྱེས་ཚོ་བོད་མི་འདུས་སྡོད་ས་གནས་རང་དུ་གནས་ཐབས་སུ་སོ་སོའི་འདོད་མོས་དང་མཐུན་པའི་ཟབ་སྦྱོང་དང་ཚོང་ལས་ཀྱི་གོ་སྐབས་བསྐྲུན་ཏེ། འགོ་ཁྲིད་ཀྱི་ནུས་པ་འདོན་པའི་གོ་སྐབས་སྤྲད་རྒྱུ། ག་པ། བོད་མི་གནས་ཡུལ་ས་གནས་ཁག་གི་ལས་གཞི་འཆར་འབུལ་དང་ལག་བསྟར་ཐོག་འབྲེལ་ཡོད་ཕྱོགས་བཞུགས་སྤྱི་འཐུས་དང་ས་གནས་ཀྱི་འགོ་ཁྲིད། ཤོག་གུ་ནང་ལ་ཡང་ས་གནས་ཀྱི་འགོ་ཁྲིད་ཟེར་དུས་ཙམ་པ་ལ་ཡང་ད་ས་འཐུས། སྤྱི་མི་བརྒྱ་དཔོན། རང་བདེན་ཚོགས་ཆུང་། སློབ་གྲྭ་ཁག་དགོན་སྡེ། མཉམ་འབྲེལ་ཁག་བོད་རིགས་ཚོགས་པ། ཡང་མིན་ན་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་རོགས་རམ་བྱ་ཡུལ་སུ་ཡིན་པ་ཡིན་ནའི་ཚང་མ་ལོག་འདི་འབྲེལ་ཡོད་སོ་སོ་སོ་མཉམ་ཞུགས་དགོས་པ་དང་། བཀའ་ཤག་ནས་འབྲེལ་ཡོད་བཀའ་བློན་ཚོར་ས་གནས་ཀྱི་ལས་འཆར་དང་བྱེད་སྒོ་གལ་ཆེ་ཁག་ལ་ཆེད་དམིགས་ཀྱི་འགན་འཁུར་བྱས་པ་བརྒྱུད། ལས་འཆར་ཁག་གི་ངོ་བོར་གཞིགས་པའི་གཤམ་ནས་སྟེང་དང་སྟེང་ནས་ཨ་ནི་གཤམ་དུ་བབ་བསྟུན་གྱིས་སྤེལ་རྒྱུ། ང་པ། ས་གནས་འགོ་འཛིན་སོ་སོས་མང་ཚོགས་ཀྱིས་འདེམས་བསྐོ་བྱས་པའི་ས་གནས་འགོ་ཁྲིད་ཚོ་དང་ནུས་པ་མཉམ་སྤུངས་ཀྱི་ཐོག་ནས། ས་གནས་ཀྱི་ཁྱོན་ཡོངས་ཀྱི་གནས་སྟངས་རྒྱུས་ལོན་གཏིང་ཟབ་བྱས་ཏེ། ལས་འཆར་ཁག་དང་ཉམ་ཐག་ལ་རོགས་སྐྱོར་གྱི་རོགས་དངུལ་ཐབས་འཚོལ། ཞིང་པ་ཚོར་གཞི་ཁྱོན་ཆེ་བའི་ཁེ་ལས་སྡེ་ཁག་དང་མཉམ་དུ་ཞིང་ལས་ཐོན་སྐྱེད་དང་ཐོན་རྫས་ཚོང་སྒྱུར་བྱས་ཏེ་ཁེ་འབབ་བརྟན་པོ་ཐོབ་པའི་གོ་སྐབས་འཚོལ་ཐབས། གྲོང་ཁྱེར་དང་རྒྱལ་ཁབ་གཞན་དུ་གཞིས་སྤོས་ཟིན་པའི་གཞིས་མི་ཟུར་པ་ཚོ་དང་འབྲེལ་ལམ་རྒྱུན་འཛིན། མཉམ་འབྲེལ་ཁག་ལ་ཚོང་འབྲེལ་གྱི་ལས་འཆར་བཟོ་རོགས། སྒེར་གྱི་ཁེ་ལས་དང་གསར་གཏོད་ཁེ་ལས་ལ་མཐུན་འགྱུར། ཞིང་པ་དང་གཞོན་སྐྱེས་ལ་ཟབ་སྦྱོང་དང་སྦྱོང་བརྡར། ས་གནས་ཀྱི་རྩོད་རྙོག་ཆུང་ཁག་འདུམ་འགྲིག་བྱེད་ཐབས། ཚོང་ལས་ཐོག་བུ་ལོན་གཡར་གཏོང་བྱེད་ཕྱོགས། གཞིས་ཆགས་ཁག་ཏུ་ཡོད་པའི་རིས་སུ་མ་ཆད་པའི་དགོན་སྡེ་གྲྭ་ཚང་དང་ཁོངས་གཏོགས་ཆོས་ཚོགས་ཁག་སློབ་གྲྭ་ཁག་བཅས་ལ་འབྲེལ་འཇོག་མཐུན་འགྱུར་བྱེད་ཕྱོགས་སྐོར་ལམ་སྟོན་གསལ་པོ་བྱ་རྒྱུ། ཅ་པ། བོད་རིགས་ཚོགས་པའམ་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ལས་དོན་བྱེད་ཕྱོགས་དང་སྒྲིག་གཞི་གཅིག་གྱུར་ཡོང་ཐབས་ཀྱི་རྨང་གཞིའི་ཐོག་གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ལུགས་དང་མི་འགལ་ཞིང་། བོད་མིའི་སྒྲིག་འཛུགས་ཀྱི་འགྲོ་ལུགས་དང་མཐུན་པ་བྱུང་ན། རིམ་བཞིན་ཚོགས་པ་དེ་དག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་ནང་འཇུག་ཐབས་བསམ་གྲོས་བྱ་རྒྱུ། ཇ་པ། བོད་མིའི་འདུས་སྡོད་ས་གནས་ཁག་ཕུགས་བརྟན་ཡོང་སླད་རྒྱ་བལ་འབྲུག་གསུམ་ནང་མི་འབོར་གྱི་གནས་སྟངས་ལ་ཞིབ་འཇུག་ཚད་ལྡན་བྱས་པ་བརྒྱུད། དོ་བདག་གི་འདོད་མོས་ལྟར་གཞིས་ཆགས་ཆེ་ཁག་ཏུ་སྤོ་སྒྱུར་མཐུན་རྐྱེན་སྦྱོར་གྱི་ཡིན། དེ་བཞིན་ཕྱི་རྒྱལ་ཁག་ཏུ་ཡོད་པའི་བོད་མི་མང་བ་གནས་སའི་ཉེ་འགྲམ་དུ་རུབ་སྡོད་བྱ་ཡུལ་གསར་སྐྲུན་ཐོག་མཐུན་འགྱུར་བྱ་རྒྱུ།